ད་རྒྱུ་ཡི་གཞན་དབང་ཅན་ཟེར་ལབ་ཡོང་དུས་སྐབས་འདིར་ཉེར་ལེན་གྱི་ཕུང་པོ་སྡུག་བདེན་ཉེར་ལེན་གྱི་ཕུང་པོའི་སྟེང་ལ་ཡ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་གསུངས་ཡོང་གི་ཡོད་པ་ཡིན་དུས་ད་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་སྐྱེད་བྱེད་ཀྱི་རྒྱུ་གཞན་ཞིག་འཇིག་ཡག་གི་འཇིག་བྱེད་ཀྱི་རྒྱུ་གཞན་ཞིག་བྱུང་བ་མ་རེད། ཁོ་སྐྱེད་བྱེད་ཀྱི་རྒྱུ་ཁོ་རས་བྱས་པ་རེད་ཟེར་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན། ད་རྒྱུ་ཡི་གཞན་དབང་ཅན་ཡིན་དུས་རྒྱུ་གང་གི་གཞན་དབང་ཅན་རེད་ན་མ་རིག་པའི་གཞན་དབང་ཅན། མ་རིག་པ་ཟེར་ན་ཕྱིན་ཅི་ལོག་གི་བློ། མི་ཤེས་པའི་བློ། ད་ང་རང་ཚོའི་སྐྱེ་བ་དེ་མི་ཤེས་པའི་བློ་གཅིག་གིས་དེའི་ནང་ཚན་ནས་ཕྱིན་ཅི་ལོག་གི་བློ་གཅིག་གིས་ད་གཞན་དབང་ཅན་རེད་ཟེར་ལབ་ན་ཏོག་ཙམ་མ་བདེ་བ་ཞིག་འདུག་ག་ཨ་ནི་ཕྱིན་ཅི་ལོག་གི་བློ་དེའི་རྐྱེན་པས་སྲེད་པ། སྲེད་པའི་དབང་གིས་ནི་སྲིད་པའི་རྟེན་འབྲེལ་གྲུབ་ནི། ད་སྐྱེ་བ་དེ་གྲུབ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཉོན་མོངས་པ་མ་རིག་པ་ད་གཏི་མུག་མ་རིག་པ། ད་དེ་དེ་ཁོ་ན་ཉིད་ལ་མ་རིག་པ་ཟེར་འདིར་ད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་གིས་ད་རྩ་བ་བྱས་ནས། ཨ་ནི་ཆགས་སྡང་གི་ད་བློ་ད་གཙོ་བོ་ད་སྲེད་པ་འདོད་ཆགས་རེད་ད། དེའི་ད་གཞན་དབང་གི་སྐྱེ་བ་ཞིག་ཆགས་ཡོང་དུས་ཙང་ནས་ཨ་ནི་བཀྲ་མི་ཤིས་པ་ཞིག་འདུག་ག་རེད་བ། ང་ཚོ་མ་རིག་པ་ཟེར་ལབ་དུས་དཔེ་སྡུག་ཅག་ཞིག་མཐོང་གི་འདུག་ག་ད་དེ་མི་ཤེས་པ་གཏི་མུག་ཟེར་ལབ་ན་སྡུག་ཅག་མཐོང་གི་འདུག་ག་ད་སྡུག་ཅག་བརྩི་དེ་གཏི་མུག་ཁོ་ར། ད་ང་ཚོ་དཔོན་པོ་ཆགས་འདུག་ར། ང་ཚོ་འགྲུབ་བྱེད་ཀྱི་རྒྱུ་རུ་ཁོ་ང་ཚོའི་སྐྱེ་བ་དེ་འགྲུབ་བྱེད་ཀྱི་རྒྱུ་དེ་མ་རིག་པ་དེ་ཆགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པའི་གཞན་དབང་ཅན་ཅིག་འདུག་མཐོང་བ་ཡིན་ན། ཨ་ནི་དེ་ཙམ་དུ་མ་ཟད་པའི་ལས་དང་ཉོན་མོངས་པ་དེ་ཨ་ནི་ག་སོ་ད་ཕུང་པོ་ཉེ་བར་ལེན་པ་པོ་ཡིན་དུས་ཙང་ནས་ཉེ་བར་ལེན་པ་ཟེར་མིང་བཏགས། ད་དེ་གི་གང་ཉེ་བར་ལེན་པ་ཟེར་ལབ་ན་ད་ཕུང་པོ་དེ་བྱས་ནས་བྱས་ཙང་ག་ད་ཕུང་པོ་འགྲུབ་བྱེད། ལས་ཉོན་གཉིས་པོ་དེ་ལས་ཉོན་གཉིས་ལ་ཉེ་བར་ལེན་པ་ཟེར་ལབ་ནས་ད་ཕུང་པོ་འགྲུབ་མཁན་དེ་བྱས། ཕུང་པོ་དེ་ཉེར་ལེན་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་དུས་ཙང་ནས་ཕུང་པོ་ཁོ་རང་གི་སྟེང་ནས་གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་པ་ཡིན་དུས། ཉོན་མོངས་སྐྱེ་ཡག་ལ་ད་ཁོ་ང་ཚོ་འདི་རེད། biological factor། ཆགས་པ། ཞེ་སྡང་། ང་རྒྱལ། biological factor རེད་འདུག་ག་འོ་ད་འདི་གི་དེ་ཕུང་པོའི་གྲུབ་ཆའི་སྟེང་ནས་ཡོང་བསྡད་ཡག་ཅིག་ད་ཁོ་ཉེ་བར་ལེན་པ་ཟེར་ཡག་ཁོ་ད་འདི་ག་སླེབས་ཡོང་འདུག་ག་སྔར་ཆགས་སྡང་གི་རྒྱུ་བྱས་ནས་སྐྱེས་བསྡད་མཁན་ལུས་ཅིག་ད་ཆགས་སྡང་སོགས་གཏི་མུག་དང་གཙོ་བོ་འདོད་ཆགས་ཀྱི་དབང་གིས་ད་སྐྱེས་བསྡད་པའི་ལུས་ཅིག་ད་དེ་འདྲ་འདྲ་བའི་ད་ལུས་ཁོ་རྒྱུ་དེ་འདྲ་ཅིག་ལ་སྐྱེས་པ་ཡིན་དུས་ཙང་ནས་རང་གི་ངང་གིས་ཁོ་ཆགས་སྡང་སྐྱེ་ཡག་གི་ཁོ་བོད་ཀྱི་གནས་ངན་ལེན་རྗེས་སུ་འབྲེལ་བ་ཡིན་དུས་ཙང་ནས་ཁོ་ཆགས་སྡང་སྐྱེ་ཡག་ལ་ཁོ་གྲོགས་བྱེད་མཁན་བཟོ་ཅིག་ད་འདུག་ཆགས་ཡོང་དུས་འདི་ཡག་པོ་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་ད་ཉེ་བར་ལེན་པའི་ཕུང་པོ་འདི་དང་བྲལ་རེ་བྱུང་རོགས་བྱས་ན་བསམ་པ་ཞིག་ཉེ་བར་ལེན་པའི་ཕུང་པོ་འདིའི་གཞན་དབང་ལ་ཡོད་ཕྱིན་ཆད་ལ་ད་སྐྱིད་པ་མི་འདུག་ག་བསམ་པ་ཞིག་མ་རིག་པའི་གཞན་དབང་ལ་ཡོད་པའི་ཕྱིན་ཆད་ལ་ད་སྐྱིད་པ་གི་མི་འདུག་ག་བསམ་པ་ཞིག་བློ་ལ་ཅིག་དགའ་རོགས་ཅིག་ཤར་གི་འདུག་ག་ད་གཙོ་བོ་ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ་དེ་རེད། གཙོ་བོ་ཉོན་མོངས་ཀྱི་ཉེས་དམིགས་མཐོང་བ་ཡིན་ན་ཉོན་མོངས་པ་དེའི་གཞན་དབང་དུ་གྱུར་བསྡད་མཁན་ཉོན་མོངས་པ་དེའི་གྲོགས་བྱེད་མཁན་གྱི་ཉེ་བར་ལེན་པའི་ཕུང་པོ་དེ་ད་བཀྲ་མ་ཤིས་པ་ཞིག་རེད་ཤག་བསམ་ཅིག་སུན་སྣང་སླེབས་ཡ་ཞིག་འདུག་ག་ད་འདི་སུན་སྣང་སླེབས་ཡོང་དུས་འདུ་བྱེད་ཀྱི་སྡུག་བསྔལ་དེ་བསམ་བློ་འཁོར་ནས་ད་བློ་ག་སོགས་རུ་བུ་གའི་མ་སྐྱིད་པ་ཡོང་བསྡད་ཡ་ཅིག་ཡིད་སུན་ཡ་ཞིག་ཡོང་བསྡད་ཡ་ཅིག་ད་འདི་ཨེ་ནི་དེ་འདྲའི་གི་ད་མ་རིག་པའི་གཞན་དབང་ཅན་གྱི་གཏི་མུག་གི་གཞན་དབང་ཅན་གྱི་ད་ལུས་དེ་ཨེ་ནི་སྐྱེ་བ་ག་འདྲས་བཅད་དགོས་རེད། ག་འདྲས་བཅད་དགོས་རེད་ཟེར་ལབ་ན་ད་མ་རིག་པ་དེ་སྤངས་ནས་མ་རིག་པ་དེ་ཁོ་སྐྱེ་བྱེད་ཀྱི་མ་རིག་པ་ཁོ་སྤངས་བཞག་ན་ཨེ་ནི་དེའི་དབང་གིས་བྱུང་བའི་ལུས་ཁོ་ད་ཡོང་མ་རེད་བ། ས་དེ་འདྲ་ཡིན་དུས་ཐར་པ་ཐར་པ་ཟེར་དེ་ཉོན་མོངས་པ་སྤྱི་དང་ལྷག་པར་གཏི་མུག་གི་དགྲ་ལས་རྒྱལ་བ་ཅིག་ལ་ཐར་པ་ཟེར་འདུག་ག་དགྲ་ལས་ཐར་བ། དེ་འདྲ་ཡིན་དུས་ས་ནི་ད་ག་ནི་ཉོན་མོངས་དེའི་དབང་གིས་སྐྱེས་བཞག་པའི་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡོད་དེ་ལས་ཐར་བ་རེད་བ། དེ་ལས་རྒྱལ་བ་རེད་བ་ད། སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་བ་ལ་སྐྱེ་རྒ་ན་འཆི་ཡོང་ཡག་གི་རྩ་བ་རུ་ཁོ་ཉོན་མོངས་ཀྱིས་བྱས་ཡོང་བ་ཡིན་དུས་ས་ནས་ཉོན་མོངས་པའི་དགྲ་ལས་རྒྱལ་ཡིན་དུས་ས་ནས་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་གྲོལ་ཡོང་གི་འདུག་ག་ད་འདི་བསམ་བློ་བཏང་ཡ་དེ་རེད་ཤག་ད་འདི་ད་ག་སོང་ཡག་པོ་བསམ་བློ་བཏང་ན་འདི་བསམ་བློ་འདི་ཞེ་པོ་ཅིག་ནུས་པ་ཆེན་པོ་འདུག་ག་ད་འདི་ནུས་པ་ཆེན་པོ་ཞེ་པོ་ཅིག་གི་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ངེས་པར་འབྱུང་བ་ཟེར་ཡ་དེ་སྡུག་བདེན་ག་ས་ཅིག་སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བའི་བསམ་བློ་ཅིག་མིན་པ་བྱས། བློ་དེ་ཙམ་མིན་པ་བྱས། ད་འདི་འདུ་བྱེད་ཀྱི་སྡུག་བསྔལ་ལས་ངེས་པར་འབྱུང་འདོད་ཀྱི་བློ་ཅིག་ད་འདུ་བྱེད་ཀྱི་སྡུག་བསྔལ་ཡོངས་སུ་ཐར་བའི་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་ཡོང་གི་འདུག་ག་ངེས་འབྱུང་ཟེར་ལབ་དུས་གང་ལས་ངེས་པར་འབྱུང་བ། གང་དུ་ངེས་པར་འབྱུང་བ་ཟེར་ལབ་དུས། རེད་བ། ད་འོ་གང་དུ་ཟེར་ལབ་ན་ཐར་པ་དེ་བྱས། གང་ལས་ཟེར་ལབ་ན་འཁོར་བ་འཁོར་བའི་སྐྱེ་བ་དེ་བྱས། སྲིད་ཉེར་ལེན་གྱི་ཕུང་པོའི་སྐྱེ་བ་དེ་བྱས། རེད་ རེད་བ། ཀུན་ཉོན་ཟེར་ལས་ཀྱི་ག་ས། ཉོན་མོངས་པའི་ཀུན་ཉོན། ལས་ཀྱི་ཀུན་ཉོན། ཨེ་ནི་སྐྱེ་བའི་ཀུན་ཉོན་ཟེར་ནས་ཀུན་ཉོན་གསུམ་བཤད་ཡོང་གི་འདུག་བ། སོང་ད་སྐྱེ་བ་ཀུན་ཉོན་ཟེར་དེ་ལས་ཉོན་གྱི་དབང་གིས་གྲུབ་པའི་སྐྱེ་བ་དེ་བཞག་ཡོང་གི་འདུག་སོང་བ་དེ་འདྲ་ཡིན་དུས་ཙང་ནས། ད་འདི་ད་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ཁྱད་ཆོས་ད་གཙོ་བོར་ད་འདི་རེད། སངས་རྒྱས་ཀྱི་ཆོས་ངོ་མ་འདི་ད་འདི་ནས་འགོ་ཚུགས་པའི་བཟོ་འདྲ་ཅིག་རེད། ང་འདི་ཅིག་བཟོ་མཐོང་ཡོང་གི།